ཨོ་སྤུན་ཟླ་ཡོངས་རྫོགས་ཞེ་བཀྲ་ཤིས་བདེ་ལེགས། ད་དེ་ཞིག་ང་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་ནི་སྟབས་བསྟུན་ཡ། གཅིག་ངའི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ང་དང་སྤུན་ཟླ་ནང་ཞ་ཞུ་ཡིག་བསམ་མོ་ནོ། ད་ཨུད་བཀའ་སློབ་ཚོ་ཀི་དབ་ཨུད་ཀི་དབ་ཚོ་ཡིན་པུར། Daily Advice from the Heart ཉེ་ཡ། ད་ཨུད་ནས་ཚོ་བཀའ་སློབ་སྣ་ཐག་ཅེ་ཟིན་ནི་ཉེ་ན། Common sense show that human life is short-lived and that it is best to make of our brief sojourn on this earth something that is useful to oneself and others ཉེ་ཡ། ད་ཨུད་ཀྱི་ཟི་གསུང་དུ་ཉེ་ན་ང་དང་ད་འཛམ་བུ་གླིང་ང་དང་ཀོ་མོན་སེན་སི་ཉེ་མེད། ད་ཀོ་མོན་སེན་སི་ཉག་པོ་ལས་ང་དང་ད་གང་པའི་བཀའ་ནོ་བསམ་བློ་ཐེ་བསམ་བློ་ཐོང་བ་ཡིན་ན། ད་ང་དང་འོ་ད་འཛམ་གླིང་ནང་ཚོ་མི་སུ་དེ་སུ་ཡིན་ན་རང་ཅིག་དུས་ཚོད་ཐུང་ཐུང་དེ་ག་ལས་དེ་ཅིག་བཟོ་ཡུག་དུས་ཚོད་མོ་ནོམ་བོ་རུ་ཉེ། ད་ཨུམ་དོན་དུས་ཚོད་ཐུང་ཐུང་སུ་ག་ཅེ། ད་ང་དང་ཞིག་ང་དང་ཡ་ཡུག་ཟིན་ནོ་ཉེ་ན། ཅིག་རང་ཤེ་ཕན་ཐོགས་ཡུག་གཞན་མ་ཤེ་ཕན་ཐོགས་ཡུག་ལས་ཀ་དེ་ཡ་ཁོ་སོ་ཅི་ཁ་ཐོག་ཡིན་བོ་རུ་ཉེ། ཅིག་སེ་ད་དེ་ཞིག་ང་དང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ནིང་སྟབས་བསྟུན་ཡ། ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུད་སྣ་ཐག་ཚོ་ང་དང་ངའི་བསམ་བློ་ཐོང་ཡ། ཅིག་ཡིན་གཅིག་མིན་གཅིག་ད་ཅིག་རྒྱལ་བ་རིན་པོ་ཆེ་བཀའ་ནིང་ཐུ་ནོ་ང་དང་ལས་ཀ་ཟི་ཡག་བལྟས་པ་ནས་ད་མདོར་བསྡུས་ཡ་ཞུ་སོ་ཡིན་ན། སེམས་ཅན་གཞན་མ་ཤེ་ད་སེམས་ཅན་ཡིན་ན་མི་སུ་ཞིག་ཡིན་ན་ཅིག་གཞན་མ་ཤེ་ཕན་ཐོགས་ཡོད་དེ་ཡ། ཅིག་གལ་སྲིད་ཕན་ཐོགས་མ་དེ་ཡོད་ན་ཡང་ཅིག་གཞན་མ་ཤེ་གནོད་པ་མེད་ཀྱི་ཉེ་འོང་ཨི་ཅི་ད་ང་དང་སེམས་མ་ཉེ་ཡ་ཡིན་གཅིག་མིན་གཅིག་ཡ་ཁོ་སོ་ཞིག་གལ་རིམ་ཡིན་ཉེ་ཞུ་ཡོད་ཡིན་ཟིན་ཉེ་ན་ད་ང་དང་རྒྱལ་བ་རིན་པོ་ཆེ་ད་དེ་ཞིག་ལས་དགུང་ལོ་90་ག་ཐོར་ཡ་ཕེབས་ཐོག་ཡིན་པོར། ད་དགུང་ལོ་90་ཕེབས་པོ་ཉོ་ཅེ་ད་ང་དང་ངོ་ཐོག་ཅིག་ཅིག་ཟིན་ཡོང་སོ་ལ་ད་ཅིག་ལས་ནིང་ཉོན་མོངས་པ་སེ་ཅིག་ཡ་ཡ་ཡ་ད་ཅིག་ཤིར་མེ་ཕེ་ཏོ་ཡ་སུ་གུ་ཨུམ་དུན་མེ་ནོ་ཡ་རྒྱལ་བ་རིན་པོ་ཆེ་བེ་ན་ཞུ་ན་ཞུ་རྒྱུག་འདོད་པ་ཕེབས་ན་ཕེབས་རྒྱུག་ཨུམ་དུན་རང་དབང་ནོམ་ཤིན་ད་རེ་ཅིག་དོ་ནུ་ཡིན་ནས་ད་ཅིག་ལོ་90་ཞུ་ཅིག་90་ཅེ་ཅིག་དོ་ནུ་ཡིན་ནས་ཅིག་ད་ལོ་130་ཞུ་ཡུག་ངེ་ཡ་ད་དེ་ཞེ་ཞེ་འོ་ཡ་གནང་ངོ་ཨི་གནང་པོ་ལས་ང་དང་ཡ་ཟི་ཚོན་དུ་ཉན་ད་རྒྱལ་བ་རིན་པོ་ཆེ་སེ་ང་དང་ཞིག་ཐུགས་བརྩེ་བ་ག་ཡ་ནོ་ཅི་ཨི་ཅི་ང་དང་ངེ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་ཏེ་ཡ་ཀན་དོམ་པོར་ཨི་ཅག་པོ་ད་ཚུར་འུ་ཡ་དེ་ནེག་པོ་ལས་ཅི་ང་དང་ངེ་ཡར་ད་རྒྱལ་བ་རིན་པོ་ཆེ་སི་ཕུ་དེ་ཡུ་ནོ་ལོ་ཉག་པོ་ལས་ད་འདུག་ཅེ་ཞུ་སོང་ངོ་ཏོ་ཡ་ཨི་ཅི་ང་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ཚུ་ནང་ད་ཉམས་སུ་ལོང་ཨི་ཅི་བཀའ་སློབ་ཅི་ནང་ང་ད་ལག་ལེན་བསྟར་ཏེ་ནི་ནམ་ད་ཡིན་ཕྱིན་དེ་ལ་ལག་ལེན་བསྟར་མ་ཏེ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅི་ནང་ང་ཨི་ཅི་སློབ་སྦྱོང་ཡ་ཡ་ཨི་ཅི་ཡ་ཁོ་ཚོ་ག་ཏོ་ཡིན་པོར་ཨི་ཅི་ཡ་པོ་ད་དེ་ཞིག་ཐོར་འགོ་བཙུགས་ཡ་ཨུ་ཀི་ཏབ་ཚོ་ག་ད་གེ་ཐི་ཐི་ཐི་ག་འུ་ཡ་ཁོ་ཡུག་ཡིན་ཨི་ཅི་ཡ་པོ་ཅི་གང་པའི་ཡིན་རྒྱ་ཡ་འུ་ཚོ་སློབ་སྦྱོང་ཡ་བྱས་ཏེ་ངས་ཞུ་ཡུག་ཡིན། ཐུགས་རྗེ་ཆེ།